ཡ་ཁམས་བཟང་། ད་ང་ཡོང་ས་དེ་ལྷ་ས་ནས་ཡོང་ནི་རེད། ངས་དེ་རིང་འདི་ན་ཨ་མདོ་སྐད་ཙིག་ཙིག་ཅིག་བརྒྱབ། དེ་འགྲན་ཞུགས་པའི་ནང་ནས་ཆེས་མང་ཆེ་བ་དེ་ཨ་མདོ་བ་ཏག་ཏག་རེད་བསམ་གི། དེ་ནི་ངས་ཨ་མདོ་སྐད་ཨ་ལ་འབའ་ལ་ཅིག་བརྒྱབ་བསམ་གི། རེད། ཐུགས་རྗེ་ཆེ། ང་ཚོ་འབྲོག་པ་གི་དཔེ་ནང་ལ་ར་ཐུག་ན་ལེ་ཟེར་དགོས་རྒྱུ། ལུག་ཐུག་ན་འབེ་ཟེར་དགོས་རྒྱུ་ཟེར་འདི་མོ་ཅིག་ཡོད་ག། ངས་ཙིག་ཙིག་བྱས། ཆེས་ཐོག་མ་ཡིན་ན་ད་འདི་ན་དཔྱད་འདེམས་པའི་རྒན་ལགས་རྣམ་པ་དང་སྙིང་ཉེ་བའི་འགྲན་ཞུགས་པ། དེ་བཞིན་དྲ་ལམ་ཐད་གཏོང་ཁག་ནས་གཟིགས་མོ་བ་དང་སྒྲ་སྙན་དགའ་ཞེན་ཅན་ཡོངས་ལ་དམིགས་བསལ་གྱི་ཁྱེད་རྣམ་པས་ཀྱི་དུས་ཚོད་འུར་ཅུར་བཅད་ནས་ངེད་ཀྱི་ལེ་ཚན་འདི་ལ་རྒྱབ་སྐྱོར་འདི་འདྲ་བྱས་ནི་ལ་ངས་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་ནི་ཡིན། འདི་ཞིག་ཡིན། དེ་ཐོག་མ་འདི་ཡིན། དེ་ནས་གཉིས་པ་དེ་ད་སྒྲ་སྙན་དཀྲོལ་གཏོང་དེ་དང་འབྲེལ་བའི་སྐོར་ནས་ངས་སྐད་ཆ་ཙིག་ཙིག་བཤད་ན་བསམ་སོང་། ད་འདི་གི་ཁ་བྱང་གི་ནང་ལ་བོད་ཀྱི་སྒྲ་སྙན་རྡུང་ལེན་འགྲན་བསྡུར་སྐབས་བརྒྱད་པ་འདི་མོ་ཞིག་ཟེར་གི། སྔོན་མ་ཡིན་ན་མདོ་ཁམས་ཡུལ་གྱི་སྒྲ་སྙན་རྡུང་ལེན་འགྲན་བསྡུར་ཟེར་ནི་རེད། སྔོན་མ་གི་མདོ་ཁམས་ཡུལ་གྱི་སྒྲ་སྙན་རྡུང་ལེན་འགྲན་བསྡུར་ནི་ད་བོད་ཀྱི་སྒྲ་སྙན་རྡུང་ལེན་བར་དུ་ལ་དམིགས་བསལ་གྱི་འཕེལ་རྒྱས་ཅིག་དང་དམིགས་བསལ་གྱི་མཐོ་རླབས་ཅིག་མངོན་སོང་ནི་རེད་བསམ་གི་ཡོད། འོ་འདི་མོ་རེད། འདི་ནི་སྒྲ་སྙན་རྡུང་ལེན་ཟེར་གི། བོད་གངས་ཅན་འདི་གླུ་གར་རྒྱ་མཚོ་ནང་ན་རོལ་ཆ་དང་རོལ་མོ་གཞས་མང་པོ་ཡོད་པའི་ནང་ནས་སྒྲ་སྙན་འདི་ང་ཚོའི་རོལ་མོ་གི་ནང་ནས་ཕ་འདྲ་འདྲ་ཞིག་རེད་ཟེར་གི་ཡོད། འདི་ལ་ཚང་མ་གི་དགའ་ཞེན་བྱས་ནས་རྡུང་ལེན་བྱེད་གི་བ་རེད། ད་རྡུང་བ་དང་ལེན་པ་དེ་ང་ཚོ་གི་སྐར་མ་རྒྱག་ས་གི་གནད་རྩ་ཁག་ཆེ་ཤོས་གཉིས་ནས་གཅིག་ཡིན་ན་སྒྲ་རྡུང་རྒྱུ། གཉིས་ཡིན་ན་དབྱངས་ལེན་རྒྱུ། འདི་འདྲ་ཞིག་རེད། ད་དེའི་ནང་ནས་འགྲན་བསྡུར་ཟེར་གི། གཅིག་ཡིན་ན་ངག་གི་རྩལ་འགྲན། སྒྲ་སྙན་རྡུང་ལེན་གྱི་རྩལ་འགྲན། དེ་ནས་དཔའ་སྟོབས་བསྡུར། སྙིང་སྟོབས་བསྡུར། གར་སྟེགས་ཀྱི་ཉམས་མྱོང་བསྡུར། འདི་འདྲ་བསྡུར་དགོས་ཟེར་གི། འདི་འདྲ་བསྡུར་སོང་བ་ཡིན་ན་བོད་གངས་ཅན་གྱི་སྒྲ་སྙན་དཀྲོལ་ལེན་འདི་འགྲན་བསྡུར་གྱི་ཁྲོད་ནས་ཡར་རྒྱས་ཡོང་གི་རེད་བསམ་གི་ཡོད། འདི་འདྲ་རེད། དེ་ནས་སྐབས་བརྒྱད་པ་ཟེར་ག། སྐབས་བརྒྱད་པ་འདི་ནང་དུ་ད་ལྟ་བར་དུ་ལ་ཡ་ད་ལོ་རྒྱུས་ཀྱི་ཁྲོད་ལ་ཡ་ཐོན་མ་མྱོང་བ་དེ་འདྲ་རེད། སྐབས་བརྒྱད་པ་གི་ཁྲོད་ན་འཁྲབ་ཁྲིད་པ་མང་བ་ཅིག་དཔྱད་འདེམས་པ་མང་བ་ཅིག་འགྲན་ཞུགས་པ་མང་བ་ཅིག་དེ་ནས་མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ལས་ཁུངས་ཀྱི་མི་མང་བ་ཅིག་གིས་དཀའ་བ་བརྒྱབ་ནས་ཀྱི་ཐོན་སོང་ནས་ཀྱི་ལོ་རྒྱུས་ཀྱི་རྡོ་རིང་ཆེན་པོ་ཅིག་རེད་བསམ་གི་ཡོད། འདི་ན་ང་དབུས་ཀྱི་ཉི་མ་ལྷ་ས་ནས་མར་ཨ་མདོར་ཡོང་ནས་ང་འདི་ན་དཔྱད་འདེམས་ཀྱི་མིང་ཙམ་ཅིག་ཁྱེར་ནས་ང་ནི་ཆེས་དགའ་བ་དང་སྤོབས་པ་སྐྱེ་མཁན་ལ་སྐར་མ་རྒྱག་གི་ཡོད། མ་ཟད་སྙིང་ཉེ་བའི་གི་འགྲན་ཞུགས་པ་རྣམ་པ་ཚོ་གར་སྟེགས་སྒང་ན་ལངས་ཡོང་དུས་ཙམ་པ་བརྩེ་བ་དང་དུང་བ་ཆེ་མཁན་ལ་ངོ་མ་ངས་འགྲན་ཞུགས་པ་ཁོ་རང་ཚོ་ལ་སྐར་མ་བརྒྱབ་ནི་རེད། ཁོ་ཚོ་གིས་ང་ཚོ་དཔྱད་འདེམས་པ་གི་མི་གཤིས་ཀུན་སྤྱོད་དང་དྲང་བདེན་དྲང་གཞག་ལ་སྐར་མ་རྒྱག་གི་ཡོད་རེད་བསམ་བསམ་བྱས་ཏེ་ངས་དྲང་པོ་དྲང་གཞག་དེ་ཐད་ལ་བཙུགས་ནས་སྐར་མ་བརྒྱབ་ནི་ཡིན་བསམ་གི་ཡོད། འོ་དེ་གཉིས་རེད། ཡ་བཀའ་དྲིན་ཆེ། དེ་ནས་ཕྱོགས་གསུམ་པ་དེ་ཡིན་ན་ད་གཙོ་གནད་ཆེ་ཤོས་ནང་གི་ཆེ་ཤོས་དེ་རེད། དཔྱད་འདེམས་པ་ཡིན་ན་ད་དཔྱད་འདེམས་པའི་གི་དཔྱད་འཇོག་གི་སྐད་ཆ་བྱེད་དགོས་ག། འདི་དང་ལ་ཡང་ངས་སྐད་ཆ་ཅིག་གི་ཅིག་བཤད་ན་བསམ་སོང་། འདི་ཐོག་དང་མོ་དེ་ད་སྒྲ་སྙན་འདི་རོལ་ཆ་ཡིན་པའི་ཆ་ནས་འགྲན་ཞུགས་པ་ཚོ་གི་སྒྲ་ཡིན་གཅིག་མིན་གཅིག་ཡག་པོ་སྒྲིག་དགོས་རྒྱུ་ལ་ད་དུང་མཐོང་བ་མང་བ་བྱེད་དགོས་གི། འགྲན་ཞུགས་པའི་ནང་ནས་སྒྲ་སྙན་སྒྲ་འགྲིག་ལ་མ་འགྲིག་གསལ་ལ་མ་གསལ་འདི་ནང་ལ་གསུམ་རེད། དང་དང་དང་གི་ད་ལ་རེ་སོ་ཡིན་ན་འདྲ། ཡང་ན་མེད་ན་ཕོ་སྐད་མོ་སྐད་འདི་འདྲ་ཡིན་ན་འདི་གི་སྒྲ་འགྲིག་མ་འགྲིག། དེ་ནས་ལག་གཡོན་པ་གི་མཐེབ་གི་མནན་ས་འགྲིག་མ་འགྲིག་འདི་འདྲ་གི་གནད་དོན་འོག་གི་འདི་འདྲ་གི་གནད་དོན་ལ་ཡིན་ན་ད་ང་འདྲ་འདྲ་ཡིན་ན་སྐར་མ་ཙི་གི་ཙི་གི་ཅིག་མར་བཞག་སོང་ནས་འདི་མོ་ཅིག་རེད། དེ་ནས་ལག་གཡོན་པ་གི་དཀྲོལ་གཏོང་ནང་ལ་ད་ལག་གཡས་པ་དེ་ཡིན་ན་རོལ་ཆ་ཅི་ཞིག་ལག་ལ་འཆང་བ་ཡིན་ན་ཡང་འཁྲོལ་དབྱངས་ལྷུག་གསུམ་མ་ལྷུག་ཆགས་པ་འདི་མོ་ཅིག་དགོས་གི། འདི་ནང་ལ་ད་ལག་པ་འཁྲིག་ནི་འདྲ་འདྲ་དཀྲོལ་ནི་ལ་ད་ཙི་གི་ཙི་གི་ཅིག་ད། ད་སྐད་ཆ་མ་ཉན་པ་ལབ་ན་ད་རྒྱུག་པ་འདྲ་འདྲ་འདི་འདྲ་འདི་འདྲ་ཡོད། རྡུང་རྒྱུ་ལ་དཀའ་ཚེགས་ཆེ་ནི་འདི་འདྲ་ཡོད་ན་ཕལ་ཆེར་སྐར་མ་ཙི་གི་ཙི་གི་ཅིག་མར་ཐོངས་སོང་། དེ་ནས་འཁྲོལ་དབྱངས་ལྷུག་གསུམ་ཚིག་ཚང་མ་ལྷུག་ལ་ཕབ་སོང་ནས་འདི་འདྲ་ཡིན་ན་སྐར་མ་ཙི་གི་ཙི་གི་ཡར་འགྲོ། འོ་འདི་འདྲ་ཅིག་རེད། དེ་ནས་ལེན་སྟངས་ཀྱི་ཐད་ནས་གཅིག་ད་མི་སོ་སོ་གི་སྐད་ངག་རེད། དེ་ནས་རྣམ་འགྱུར་གྱི་ཐོག་ནས་ངས་མང་བ་ཅིག་བལྟས་ནས་ཡིན། ཚིག་ཧ་ཅང་གི་ཕུན་སུམ་ཚོགས་ནི་རེད། སྒྱུ་རྩལ་ཡིན་ན། ཚིག་གི་ནང་དོན་ལ་དགའ་བ་སྤྲོ་བ་ཆགས་པ་ཞེན་པ་ཉམས་ཅི་ཙིག་ཡོད་ནི་འདི་ངག་ནས་ལེན་གདོང་ནས་རྣམ་འགྱུར་འདི་མོ་ཞིག་ཕར་སྟོན་དགོས་རྒྱུ་དེ་ཁག་ཆེ་ནི་རེད་བསམ་གི། ཚིག་ནང་ལ་དགའ་ནི་ཤོག་སྤྲོ་ནི་ཤོག་གདོང་ནས་རྣམ་འགྱུར་ནང་ནས་ད་དགའ་ནི་སྤྲོ་ནི་མེད་ན་འདྲ་ན་མི་རག་གི། ཚིག་ནང་ལ་ཡ་ད་ཆེས་སྐྱོ་ནི་རེད་ཟེར་ན་ད་ངག་ལེན་ལེན་རྒྱུ་དང་གདོང་གི་རྣམ་འགྱུར་དེ་ཚོ་སྤྲོ་སྣང་གི་དགའ་བ་ཚབ་ཚུབ་བྱས་ན་ཕལ་ཆེར་འདི་འདྲ་མ་རག་གི་བསམ་གི། འདི་འདྲ་ནི་ལ་སྐར་མ་ཙི་གི་ཙི་གི་ཞིག་མར་ཟ་སོང་བ་དེ་འདྲ་རེད། དེ་ནས། གཞན་ཡང་། ལེ་ཚན་གསར་རྩོམ་མང་འོག་གི་གསར་རྩོམ་གྱི་ནང་ནས་ནི་ད་གསར་རྩོམ་ལ་ཁུངས་ཡང་དག་འདི་འདྲ་ཡོད་ན་ཕལ་ཆེར་སྐར་མ་ཐོན་ཐོན་ནི་འདི་འདྲ་རེད། དེ་ནས་གསར་རྩོམ་ཡང་མེད་ལེ་ཡང་སྲོལ་རྒྱུན་ཡང་མེད་ལེ་དེ་གྱི་ལ་ལས་བ་དེ་འདྲ་ཡིན་ན་ཕལ་ཆེར་གཞས་འདི་ལ་ཡ་ རོལ་མོ་དང་རྒྱལ་ཁབ་མི་རིགས་ཀྱི་མཐའ་མཚམས་མེད་པ་དེ་བདེན་གི། དེ་ནས་འདི་ལ་བཤད་ལ་ཁུངས་མེད་ན་ཕ་བཞིན་ཡོང་ནི་མ་རེད་བསམ་གི། སྒྲ་སྙན་དེ་རྡུང་ལེན་རམ་འདེགས་རེད། ཁྱེད་རང་གི་ལ་རྩེ་ན་ལ་རྩེ་རེད། མདོ་ར་ཡིན་ན་མདོ་ར་རེད། རྡུང་ལེན་ཡིན་ན་རྡུང་ལེན་རེད། དབུས་གཙང་གི་དམངས་གཞས་ཡིན་ན་དམངས་གཞས་རེད། འདི་གཞས་སོ་སོ་ལ་ཁུངས་དེ་ཡིན་གཅིག་མིན་གཅིག་དགོས་གི་བསམ་གི། དེ་ན་སྐར་མ་དེ་འདྲ་དེ་འདྲ་ལ་ཆུང་བ་ཆུང་བ་དེ་འདྲ་མར་སོང་ནས་འདི་འདྲ་ཅིག་རེད། དེ་ནས་ངས་མཇུག་མཐའ་ལ་ཡ་ཕམ་མཁན་ཚོ་ལ་ལབ་རྒྱུ་ཅིག་ཡོད། འགྲན་བསྡུར་ཕམ་སོང་བ་དེ་ད་རྒྱུན་ལྡན་རང་བཞིན་རེད། ཕམ་ཁ་མེད་ན་འགྲན་བསྡུར་མེད་ཟེར་གི་ཨ། འདི་འདྲ་འདྲ་དགོས། དེ་ནས་ཕམ་ནི་ཚོ་ཡིན་ན་བློ་ཕམ་མོ་གི། དེ་ནས་ད་ལྟ་སྐབས་བརྒྱད་པ་རེད། བརྒྱད་པ་དགུ་པ་10་པ་ཕལ་ཆེར་སྐབས་100་བར་དུ་ཡོད་སྲིད་གི་རེད། ཁྱེད་རང་ལ་གོ་སྐབས་ནམ་ཡང་ཡོད་སྲིད་གི་རེད། དེ་ནས་འགྲན་བསྡུར་ནང་ལ་རྒྱལ་ཁ་ཐོབ་ནི་ཚོ་ཡིན་ན་མུ་མཐུད་འགྲན་བསྡུར་བྱེད་དགོས་ནི་རེད། དེང་ཚོ་གི་འགྲན་བསྡུར་ནང་ལ་ཐེ་བ་ཀྱང་དེ་ནས་འགྲན་ཞུགས་འགྲན་རྩོད་རྣོ་ངར་ཆེ་ནི་རེད། དེ་ནས་ཤུགས་རྒྱག་དགོས་གི་ཟེར་གི། དེ་ནས་འདི་འདྲ་རེད། དེ་ནས་ད་མ་འོངས་པའི་དུས་ཚོད་ནང་ལ་འགྲན་ཞུགས་པ་རྣམ་པ་ཚོ་གིས་ལག་སྒྲ་སྙན་མ་འདྲ་བའི་མུ་མཐུད་དུ་རྡུང་ལེན་གཏོང་ཐུབ་པ། སྐད་ངག་སྙན་པོ་ངག་ནས་མ་འདྲ་བར་མུ་མཐུད་བོད་གངས་ཅན་གྱི་གཡང་ས་སོ་ཞིག་དེ་སྒྲ་སྙན་འབྲུག་མགོའི་སྒང་ལ་དྲངས་ནས་འཇིག་ནས་རང་ལ་བདེ་སྐྱིད་མི་ལ་དམིགས་བསལ་གྱི་བྲོ་བ་དེ་འདྲ་སྟེར་ནས་ཀྱི་རེ་བ་དང་སྨོན་འདུན་དེ་འདྲ་ཞུ་གི་ཡིན། ཡ་ད་ནི་ངའི་སྐད་ཆ་ནང་ལ་ནོར་བ་འཁྲུལ་བ་ཆད་པ་ཡོད་ན་ངས་དགོངས་དག་ཞུ་ཉིན་ཡིན། བཀའ་དྲིན་ཆེ།